སྤྱི་ལོ་2015ཟླ་བ་12པའི་ཚེས་18ཉིན་གྱི་བོད་ཀྱི་སྒྲ་སྙན་གསར་འགྱུར་ལས་རིམ་དབུ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སེ་ར་བྱེས་སྨད་གཉིས་དང་སྦེལ་ཀོབ་གཞིས་མི་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཁང་གི་འགན་འཛིན་བློ་བཟང་སྨོན་ལམ་ལགས་ཀྱིས་སྒྲིག་སྦྱོར་གནང་བའི་དེང་དུས་ཀྱི་ཁ་པར་སོགས་ཀྱི་ནང་ལྟ་བདེ་བའི་སྨོན་ལམ་ཚིག་མཛོད་གསར་པ་དེ་ཉིད་དབུ་འབྱེད་མཛད་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པར་ཞབས་སོར་བདེ་བར་འཁོད་པ་དང་། བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་རྟེན་དང་བརྟེན་པ་གསར་བཞེངས་ལེགས་གྲུབ་བྱུང་བར་གང་ཉིད་མཆོག་གིས་ཐུགས་བསྐྱེད་སྨོན་ལམ་གྱི་མཚམས་སྦྱོར་དང་བཅས་རབ་གནས་མཛད་པ། སྤྱི་ལོ་2015ཟླ་བ་12ཚེས་18ཉིན་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སེ་ར་ལ་སྤྱིའི་འདུ་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སེ་ར་བྱེས་སྨད་གཉིས་དང་ལྷོ་ཕྱོགས་སྦེལ་ཀོབ་གཞིས་མི་ཡོངས་ཀྱིས་གནས་བཅུ་ཆོ་གའི་སྒོ་ནས་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་པ་དང་སྦྲགས། གང་ཉིད་མཆོག་གིས་རྟོགས་བརྗོད་མདུན་ལེགས་མའི་བཀའ་ཁྲིད་དང་བཤད་སྒྲུབ་ཟུང་འབྲེལ་གྱི་སྒོ་ནས་བསྟན་པ་འཛིན་དགོས་པ་སོགས་ཀྱི་ཐུགས་བརྩེའི་བཀའ་སློབ་བཅས་སྩལ་སོང་། དེ་ཡང་གོང་ཚེས་ཉིན་གྱི་སྔ་དྲོ་ཆུ་ཚོད་8དང་ཕྱེད་ཀའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྤྱིའི་འདུ་ཁང་དུ་ཆིབས་བསྒྱུར་གྱིས་བཞུགས་ཁྲི་རིན་པོ་ཆེའི་སྟེང་ཞབས་སོར་འཁོད་མཚམས། དགུན་ཕྱག་གསུམ་པ་སོགས་གསུང་འདོན་གནང་བ་དང་། དེ་རྗེས་རྟེན་འབྱུང་གསོལ་ཇ་འབྲས་སིལ་འདེགས་འབུལ་ཞུས་རྗེས་པཎ་གྲུབ་17གྱི་གསོལ་འདེབས་འདོན་གནང་མཛད་པ་དང་། དེ་ནས་རྡོ་རྗེ་སློབ་དཔོན་བྱང་རྩེ་ཆོས་རྗེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པའི་གསོལ་འདེབས་རྟེན་གསུམ་འདེགས་འབུལ་ཞུས་པ་དང་སྦྲགས། གནས་བཅུ་ཆོ་གའི་སྒོ་ནས་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་གྲུབ་རྗེས་མགོན་པོ་གང་ཉིད་མཆོག་གིས་བཀའ་སློབ་སྩལ་དོན། དེ་ལྟར་ཏེ། རྐང་རུ་དེ་ཟླ་ཉིན་གཞེས་ཉིན་གྱི་གསུང་ཆོས་ཀྱི་རིགས་འཕྲོ་རྒྱག་ཡ་བྱས། ཨ་ནི་གཉིས་ལ་ཡང་ཚན་རིག་གི་ཚོགས་འདུ་དེ་ལོ་གཅིག་གི་འབྲས་སྤུངས་ཚོགས་པ་རེད། འདིར་དེ་སེ་ར་ཆོས་སྒར་གྱི་ཚོགས་ནང་ཟེར་འདུག་ཚོགས་པ་རེད། ཨ་ནི་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་མི་ད་གསར་རྒྱག་གསར་པ་ཅིག་ཡང་འདུག་ཡོད་བྱས་བྱས་ད་དེ་སྒོ་འབྱེད་རྟེན་འབྲེལ་བྱས་བྱས་འདུག་ཟེར། བྱ་བྱུང་བ་རེད། འདིར་འདིར་སྟབས་བསྟུན་ནས་རྟེན་འབྲེལ་རྒྱག་ཏུ་བརྟན་བཞུགས་ཨ་ནི་གསོལ་འདེབས་གནང་། ད་བརྟན་བཞུགས་ཟེར་དེ་ཨ་ནི་ད་ཅིག་འདོན་པ་ཚར་གཅིག་བཏོན་པའི་ཞག་ཞག་དེ་གས་ཡོད་མ་རེད། ད་གང་ལྟར་གལ་ཆེ་བ་དེ་དམ་ཚིག་རེད་ཤག་དད་པ་དང་དམ་ཚིག་ད་དེ་བླ་མ་དང་སློབ་མའི་འབྲེལ་བ་ཅིག་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དད་པ་དང་དམ་ཚིག་ད་དེ་ནི་གཡོ་བ་མེད་པ་ཞིག་བཟོ་རོགས་ཡོད་རེད། ད་དད་པ་དང་དམ་ཚིག་དེ་ལག་ལེན་ལ་ཡང་ག་འདྲ་བསྒྱུར་དགོས་རེད་ཟེར་ན། ཨ་ནི་ཁྱེད་རང་ཚོ་དེ་ཅིག་བཤད་སྒྲུབ་ཟུང་འབྲེལ་བྱས་བྱས། སྟོན་པས་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། བདེན་འཛིན་ཞེན་པ་མ་བྱས་པར། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་བ། ཅིག་མཆོད་རྫས་རྫིག་པོ་དང་ཅིག་ཁང་པ་རྫིག་པོ་ཨ་ནི་སྐུ་གསུང་ཐུགས་རྟེན་མཆོར་པོ་ཅིག་གིས་བསྟན་པ་འཛིན་པར་ཟེར་གྱི་ཡོད་མ་རེད། བསྟན་པ་འཛིན་ཟེར་དེ་བསྟན་པ་ཟེར་དེ་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ལུང་གི་བསྟན་པ་སློབ་གཉེར་བརྒྱབ་ནས་འཆད་ཉན་གྱི་ཐོག་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱས། ཨ་ནི་ལུང་གི་བསྟན་པ་ཡོད་པ་ཙམ་གྱིས་ངོ་མཚར་ཆེ་ཡ་ཡོད་མ་རེད། ཨ་ནི་རྟོགས་པའི་བསྟན་པ། བསླབ་པ་རིན་པོ་ཆེ་རྣམ་པ་གསུམ། ག་ས་རྟོགས་པའི་བསྟན་པ་ཨ་ནི་སྡེ་སྣོད་གསུམ་གྱི་ད་གཞུང་། ངས་འཁྲུལ་འགྲོ་ཞིག་ལུང་སྡེ་སྣོད་གསུམ་གྱི་ད་འཆད་ཉན། ཨ་ནི་རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་བྱས་བྱས། འོ་ད་གང་ལྟར་ཡིན་ནི་སྟོན་པའི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་ཡིན་པ་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་པ་དང་སྒྲུབ་པ་རྐྱང་རྐྱང་གི་ཐོག་ནས་འཛིན་རྒྱུ་རེད་མ་གཏོགས་དེ་ལས་གཞན་ཡོད་མ་རེད། དེ་འཛིན་བྱེད་པ་མ་བྱས་པར་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་བ་ཁོ་ནའི་སྒྲས། མི་ལྡན་རྣམ་གཅོད་མ་རེད། གཞན་ལྡན་རྣམ་གཅོད་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་བྱེད་ཐབས་འདི་མ་གཏོགས་ཡོད་མ་རེད་ཅེས་གསུངས་འདུག་པ། ས་དེ་འདྲ་ཡིན་དུས་ང་རང་ཚོས་ཨ་ནི་ནམ་རྒྱུན་ཅིག་སྨོན་ལམ་རྒྱབ་པའི་སྐབས་སུ་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། ད་བསྟན་པ་རྒྱས་ཟེར་ཡ་དེ་སོ་སོ་འགུལ་སྐྱོད་ག་གེ་མ་བརྒྱབ་པ་ཞིག་ལ་ཕར་ཕྱིན་ནས་བསྟན་པ་རྒྱས་ཟེར་ཡ་ཡོད་མ་རེད། སོ་སོ་རང་གིས་བསླབ་པ་སློབ་གཉེར་ཡག་པོ་བྱས། ཨ་ནི་སློབ་གཉེར་རྒྱབ་པ་དེ་ཐོས་དོན་རྒྱུད་ལ་སྦྱར་ནས་ད་དེ་འདྲའི་ཉམས་ལེན་བྱེད་ཡག་ཅིག་བྱུང་ན་ཨ་ནི་དངོས་གནས་སྨོན་ལམ་རྒྱབ་ཟེར་ཡག་དེ་སོ་སོ་རང་གི་ལག་ལེན་གྱི་ཐོག་ནས་ད་བསྟན་པ་རྒྱས་ཡག་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྨོན་ལམ་དེ་ཁ་ཡོད་ལག་ཡོད་ཆགས་པ་རེད། སོ་སོས་ག་གེ་ལག་ལེན་ཟེར་མེད་པ་བྱས། བསྟན་པ་སོ་ཕྱི་ལོགས་སུ་ཡོད་པ་སོ་བྱས་བྱས་བསྟན་པ་རྒྱས་པ་ཤོག་ཐབས་ནི་ཁག་པོ་རེད་པ། ས་དེ་འདྲ་ཡིན་དུས་ད་ལྟ་བསྡད་ཡོད་བསྡད་པ་དེ་ཡག་ཐག་ཆོད་རེད། ད་དུང་ཡིན་ནའི་ད་ཅིག་འཐུས་མ་ཤོར་ཅིག་ད་ག་འདྲ་སོ་ད་ཁོ་ཁ་སང་ཟླ་བ་ཁ་སང་བཀའ་མོལ་བྱུང་། ཁ་སང་བོད་ཀྱི་དགའ་ལྡན་ཁྲི་ཐོག་ཁང་ད་ཡང་གསར་བཟོ་བྱས་ནས་བོད་ཀྱི་ཁ་སང་རྟེན་འབྲེལ་མཛད་ནས་ང་ཚོ་ད་མཁན་པོ་ལས་ཁྲི་རིན་པོ་ཆེ་ཞལ་སྔ་ནས་དབུ་མཛད་དེ་ཨ་ནི་ ཁོ་རང་ཚོ་ད་མི་གང་ལྟར་ཅིག་དགེ་ལྡན་བསྟན་པའི་ཐུགས་ཁུར་བཞེས་མཁན་ག་ཚོད་ཀྱི་མང་པོ་ཞིག་འཛོམས་བྱས་ཡོད་རེད། ཕ་གི་ལ་སྐད་ཆ་བྱུང་སོང་། ད་ང་ཚོ་ཅིག་སྤྱི་ཡོངས་སྒང་ལ་ང་ཚོ་ལས་ཀ་མང་པོ་ཅིག་སྤྱི་ཡོངས་སྒང་ལ་བཞག་བཞག་འདུག་བ། སྤྱི་སྦོམ་སྦོམ་བྱས་ནས། ང་རང་ཚོའི་ཡིག་ཆའི་ནང་ལ་འདི་འདྲ་ཡོང་ང་། ཨ་ནི་སྤྱི་དོན་གྱི་གྲས་འདི་སྤམ་བཤད་རེད། མཐའ་དཔྱོད་འདི་ཨ་ནི་ཞིབ་ཚགས་པོ་ཡོད་རེད་ཟེར་ཟེར་བ་རེད། འོ་ད་འདི་ནང་བཞིན་རེད། ང་རང་ཚོ་ལས་ཀ་མང་པོ་ཅིག་ཁོ་སྤྱི་སྦོམ་སྒང་འདུག་བསྡད་བྱས་ཅིག་འདུག་བསྡད་ན་ཅིག་ཡིན་མདོག་ཁ་པོ་རེད་བརྗོད་བསྡད་པའི་བཟོ་འདྲ། ཞིབ་ཚགས་པོ་སྒང་ལ་ཕྱིན་ན་ཨ་ནི་ཡག་པོ་རང་ཅིག་ད། ཁ་ཡོད་ལག་ཡོད་ཡང་ཏན་ཏན་རང་མེད་དེ་ག་ཚོད་འདྲ་ང་ཚོ་ཡོང་བསྡད་ཀྱི་འདུག་བ། དེ་ཚོའི་གྲས་དེ་མངོན་གསལ་གྱི་མེད་དེ་ག་ཅིག་ཨ་ནི་ཁོ་ལོ་གཅིག་ཕྱིན་ལོ་5 10 ཨ་ནི་མི་རབས་གཅིག་ཕྱིན་པའི་ཁ་ཐུག་ཡང་ད་འཐུས་ཤོར་གྱི་འབྲས་བུ་དེ་ཁོ་ཐོན་དགོས་པ། དེ་ཚོའི་གྲས་དེ་ཞེ་པོ་ཅིག་གཟབ་གཟབ་གནང་དགོས་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་ག་ད་དགེ་འདུན་དམངས་མ་དེ་ཡོད་ས་དེའི་དབུས་ལ་ཡ་ངས་ཡང་བསྐྱར་བསྐྱར་ཟློས་བྱས་ནས་ཞུ་ཡག་ལ་ཡ་ཨ་ནི་ཁྲི་རིན་པོ་ཆེ་ཞལ་སྔ་ནས་དབུ་མཛད་དེ་ཁྱེད་རང་ཚོ་འབྲེལ་ཡོད་ཨ་ནི་མཁན་པོ་ལས་ཟུར་ཚོ་མཁན་པོ་ལས་ཐོག་ཚོ་དང་ཨ་ཅང་ཅང་ཨ་ནི་མཁན་ཟུར་ཚོ་བྱས་ཡང་ཉམས་མྱོང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་དཔེ་ཁྲིད་དགེ་རྒན་ཚོ་བྱས། ཨ་ནི་ཡང་ཅིག་གལ་ཆེ་དེ་འདྲའི་ཁ་ཐུག་ལ་ཡ། ད་ལྟ་ཨ་ནི་སློབ་གཉེར་བའི་ནང་གི་ཡང་ཅིག་འཛིན་གྲྭ་ཐོག་ཐོག་ཅིག་དེ་འདྲའི་དུས་རྒྱུན་ལ་ཡ་ཚོགས་བྱས། ད་ང་ཚོ་འཐུས་ཤོར་ག་འདྲ་སེ་འདུག་བ། ད་ཡང་ཅིག་འཐུས་ཤོར་དེ་ཚོའི་གྲས་དེ་སེལ་ཐབས་ག་འདྲ་སེ་བྱེད་དགོས་འདུག་བ། ཡང་ལོ་གཅིག་ཞིག་ངས་དེ་བ་ཆེད་མངགས་རྡ་རམ་ས་ལ་ནས་མར་ཅིག་བཏང་ནས་ཉམས་ཞིབ་བྱ་ཡ་ཅིག་མར་བཏང་བྱས་ད་ལོ་མང་པོ་ཕྱིན་པ་རེད། དེ་འདྲ་བྱས་ཡིན་པ། དེ་ཚོའི་གྲས་དེ། ཚར་གཅིག་བྱས་པས་ཕན་གྱི་ཡོད་མ་རེད། ཁོ་དུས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 ་ལ་ཡང་ལོ་རེ་རེ་མ་བྱུང་ནས་གང་ལྟར་ཅིག་ལོ་གཉིས་གསུམ་ནང་ལོགས་ལ་ཡིན་གཅིག་མིན་གཅིག་ཚོགས་བྱས་ད་འཐུས་ཤོར་ག་འདྲ་སེ་འདུག་བ། དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ད་དགོངས་པ་བཞེས་དགོས་རེད་ཤག་ད་གདན་ས་ཆེན་པོ་དེ་ངོ་དེ་རེད་དེ། ད་བརྟན་བཞུགས་ཁྱེད་རང་ཚོ་དེ་རིས་མེད་ཆོས་སྒར་ཁག་དང་ཨ་ནི། ད་གའི་གཞིས་ཁོངས་མི་མང་ཚོ་བྱས་ནས་ཁྱེད་རང་ཚོ་ཐུན་མོང་ནས་བརྟན་བཞུགས་འདུག་སེ་གནང་བ་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་ཨ་ནི་དེ་ཡང་ད་ཨ་ཆ་དེ་འདྲ་ཡིན་དུས་ཙང་ནས་ད་དེ་ཡང་ད་ད་ག་སེ་ར་ཆོས་སྒར་དང་ཨ་ནི་འབྲས་སྤུངས་རེད། དགའ་ལྡན་རེད་ཅེས་ཁྱེད་རང་ཚོ་དེ་ད་འཇམ་མགོན་བླ་མའི་ད་བསྟན་པའི་རྗེས་འཇུག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ད་རྗེ་བླ་མ་རང་གི་ད་རྣམ་པར་ཐར་པ་དེ་མདོར་བསྡུས་ན་རྗེ་རིན་པོ་ཆེ་རང་ཉིད་ཀྱིས་ཨ་ནི་རྟོགས་བརྗོད་མདུན་ལེགས་མའི་ནང་ལ་གསུངས་བཞག་པའི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་ཞེས་ནས། རྗེ་རིན་པོ་ཆེ་ཁོ་རང་ཚུལ་འདི་ཟབ་ཅིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས། རྗེ་རིན་པོ་ཆེ་ཁོ་རང་གི་སྐུ་ཚེ་གཅིག་ད་ག་འདྲས་སེ་གནང་བ་དེ་ཡིན་ཏེ་དགོངས་པ་ལ་འདུག་སེ་འཁོར་ཡོང་དུས་ཙང་ནས་ཨ་ནི་ཐུགས་ཡིད་རངས་ཀྱི་འདུག་ཐུགས་སྤྲོ་བོ་ཡོང་གི་འདུག་ཅེས་གསུངས་འདུག་བ། འོ་ད་ང་རང་ཚོ་ཡིན་ནའི་ད་ལྟ་རྗེ་རིན་པོ་ཆེ་གི་རྣམ་ཐར་འདི་ཨ་ནི་སེམས་ལ་བཞག་ནས་ཐོག་མར་སློབ་གཉེར་བྱེད་ཡ་དེ་འདི་ཕ་གི་ཅིག་ཁྲལ་གྱི་བཟོ་འདྲ་བོ་ཅིག་དེ་འདྲ་མ་ཡིན་པ། ཁོ་ཡག་པོ་བྱས་སྡུག་རུས་བརྒྱབ་ནས་སློབ་སྦྱོང་ཡག་པོ་བྱས། ཨ་ནི་རྩ་བ་བློ་ལ་ཟིན་ཡ་ཟེར་མཁན་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བློ་འཛིན་འདི་ཚོ་གལ་ཆེན་པོ་རེད་ཤག་རེད་བ། ད་དེ་འདྲ་ཡིན་དུས་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་འབྲུ་རེ་རེ་ནས་མར་འགྲེལ་བཤད་བརྒྱབ། ཨ་ནི་བརྟག་དཔྱད་བྱས་ན་དེ་དཔེ་གལ་ཆེན་པོ་རེད་འདུག་ཟེར་ནས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཨ་ནི་ད་སློབ་གཉེར་བྱེད་བཞིན་པའི་གཞུང་འདི་དེ་ཉམས་ལེན་གྱི་དོན་དག་ལ་ཡང་གཞུང་འདི་ཐོན་པ་རེད་མ་གཏོགས། ད་སྒྲུབ་པའི་བསྟན་པ་ཡོང་ཡག་གི་དོན་དག་ལ་ལུང་གི་གཞུང་འདི་ཐོན་པ་རེད། དེ་འདྲ་ཡིན་དུས་ཙང་ནས་ལུང་དོན་སློབ་གཉེར་རྒྱས་པའི་འབྲས་བུ་འདི་སོ་སོའི་སེམས་རྒྱུད་ལ་བཟོ་ལྟ་ཆགས་དགོས་ཡོད་རེད། ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི། མིའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་བེད་སྤྱོད་པའི་ཆ་ཚང་བྱས་བྱས། དད་པ་གཅིག་པོ་མེད་པ་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་ཏེ་མཐིལ་ཕྱིན་པ་བྱས་ཏེ། དེའི་ཐོག་ནས་ཨེ་ནི་སེམས་ཀྱི་ཨེ་ནི་མ་དུལ་བའི་ཆ་དེ་ཨེ་ནི་རིམ་པས་རིམ་པས་ཀྱི་འགྱུར་བ་གཏོང་ཡ་ཅིག་དེ་སངས་རྒྱས་པའི་ཆོས་ཀྱི་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ འགྲོ་སྟངས་ཐུན་མོང་མ་ཡིན་པ་དེ་འདྲ་འདྲ་ཟེར། ངས་ཀྱི་སྤྱིར་བཏང་བཤད་ཀྱི་འདུག་དེ་ལ་ང་རང་ཚོས་དེ་ཇི་བཞིན་བཤད། ཇི་ཙམ་གྱིས་ཐོས་བསམ་རྒྱ་ཆེ་བ་ཡོད་པ་དེའི་ཚོད་ཀྱིས་གཤིས་རྒྱུད་དུལ་བ། སྤྱོད་ལམ་ཉེ་བར་ཞི་བ་དེ་འདྲ་ཞིག་དགོས་ཡ་དེ་གལ་ཆེན་པོ་འདུག་ག། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར། འོ་ད་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་དེ་ནང་ལོགས་ལ་དེའི་གོ་ཆོག་རེ་ཐུག་ཅེས། ད་ལྟ་རྗེ་རིན་པོ་ཆེ་གི་འདི་ནང་ལ་ཡ། གཙོ་བོ་ད་རྒྱན་དྲུག་མཆོག་གཉིས་ཀྱི་གཞུང་རེད། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཞེས་གསུངས་ཀྱི་འདུག་ག། ད་ག་ནང་བཞིན་གྱི་ཡ། ད་ཤེར་ཕྱིན་གྱི་མན་ངག་སྟོན་པའི་གཞུང་ད་མངོན་རྟོགས་རྒྱན་རེད། ཡིན་ན་མངོན་རྟོགས་རྒྱན་ནང་ལོགས་ལས། འགྲོ་ལ་ཕན་པར་བྱ་ན་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཞེས་གསུངས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་དེ་ཚོའི་གྲས་མཁྱེན་དགོས་ཡ་ཅིག་རེད། དེ་ཚོའི་སློབ་གཉེར་གནང་། དགེ་ལུགས་པ་ཡིན་ཟེར་ནས་ཅིག་རྙིང་མ་བཀའ་བརྒྱུད་ཀྱི་ཆོས་དེ་དཔེ་ཕར་དེ་བཞག་བཞག་སོང་རོགས། ཅིག་རྙིང་མ་བཀའ་བརྒྱུད་ཅིག་གིས་འདི་དགེ་ལུགས་པའི་ཆོས་རེད་ཟེར་ནས་དཔེ་དགེ་ལུགས་པའི་དཔེ་ཆ་རེད་ཟེར་ནས་ཕར་བཞག་ཡ་རོགས་དེ་འདྲ་མེད་པ་བྱས། ཅིག་གཞུང་ཚང་མ་གཟིགས་ཐུབ་ན་གོ་བ་ཡང་དམིགས་བསལ་ཡོང་ཡ་ཁྱད་པར་ཡོད་རེད། ད་མདོ་ལུགས་ཀྱི་དབང་དུ་བྱས་ནས་མདོ་རྐྱང་པའི་དབང་དུ་བྱས་པའི་ཅིག་དབུ་མའི་ལྟ་བ་གཏན་ལ་ཕབ་ཡ་ད་རྒྱན་དྲུག་མཆོག་གཉིས་ཀྱི་གཞུང་འདི་ཡི་དེ་གིས་མ་འགྲིག་པ་ཡོད་མ་རེད། ཞེ་དྲག་ཡག་པོ་རེད། ད་འདི་ནས་ཡང་བྱས་ནས་སྔགས་བླ་མེད་ཀྱི་ཡུལ་ཅན་གྱི་ཡེ་ཤེས་ཁྱད་པར་བ་ཅིག་བསྒྲུབས་ནས་དེའི་ཐོག་ནས་ནི་སྟོང་ཉིད་སྒོམ་ཡ་ཟེར་མཁན་དེ་ཕྱག་ཆེན་དང་རྫོགས་ཆེན་ནང་ལོགས་ལ་ཡ་དེ་གནད་འགག་ཅིག་ཡོད་རེད། དེ་ཚོ་མཁྱེན་དགོས་ཞིག་འདུག་ག། མཁྱེན་ན་དགེ་མཚན་ཡོད་རེད། ཅིག་རྫོགས་ཆེན་གྱི་བཤད་པ་དེ་ཚོ་བྱས་ཏེ་ཏོག་ཙམ་རྒྱུས་རུ་བྱུང་བ་ཡིན་ན། རྗེ་རིན་པོ་ཆེ་གི་རིམ་ལྔ་གསལ་སྒྲོན་དེ་ཚོ་ཁ་ཐུག་ལ་ཡང་གསང་བ་འདུས་པའི་སྟོང་གཞིའི་རྣམ་གཞག་གསུངས་བཞག་པ་དང་ཅིག་སྤྱོད་པའི་རྣམ་གཞག་གསུངས་བཞག་པ་དེ་ཚོ་ནང་ལོགས་ལ་ཚུར་གོ་བ་ལེན་ཡ། ཡང་རྗེའི་གཞུང་དེ་ཚོའི་གྲས་དེ་ཏོག་ཙམ་རྒྱུས་རུ་བྱས་ཅིག་ཡོད་པ་ཡིན་ན་ཡང་རྫོགས་ཆེན་གྱི་གཞུང་གི་ཨ་ནི་རང་གྲོལ་དང་གཅེར་གྲོལ་དང་ཟེར་བ་དེ་ཚོའི་གྲས་དེ་ཡང་ཕར་གོ་བ་ལེན་ཡ་ཡོད་དེ་ག་བཟོ་འདྲ་ཅིག་འདུག་ག། ས་དེ་འདྲ་ཡིན་དུས། ཨ་ནི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་གསུངས་པ་ནང་བཞིན་གྱི། ང་ཚོ་རྒྱ་གར་གྱི་ད་གྲུབ་མཐའ་སྨྲ་བ་བཞིའི་གཞུང་། དེ་ཙམ་དུ་མ་ཟད་པའི་མུ་སྟེགས་པའི་གཞུང་། དེའི་དེ་ཚང་མ་ལ་རྒྱུས་ཡོད་རུ་བྱས་པ་ཙམ་དུ་མ་ཟད་པའི་ང་རང་ཚོ་བོད་རང་ལ་ཡོད་བསྡད་པའི་ས་དགེ་བཀའ་རྙིང་གི་གཞུང་མི་འདྲ་མི་འདྲ་ཡོད་པ། ས་དགེ་བཀའ་རྙིང་ཇོ་ནང་དུ་བཅས་པའི་ད་གཞུང་མི་འདྲ་བ་འདྲ་བ་ཡོད་པ་དེ་ཚོ་བྱས་ཏེ་དོ་སྣང་བྱས་ན་ཡག་པོ་རེད། ད་ང་ཚོ་ལ་དཔེ་མཛོད་མི་འདྲ་ཡོད་རྒྱུ་རེད། ང་ཚོ་དཔེ་མཛོད་དེ་ཚོ་བྱས་ཏེ་དཔེ་ཆ་མང་ཙམ་བྱུང་ན་ཡག་པོ་རེད། ཤེས་སོང་ང་། བྱས་ནས། དེ་སྔ་བོད་ལ་ཡིན་འདི་འདྲ་གི་ཡོད་མ་རེད། ད་དེ་ག་ང་ཚོ་ལ་ཆ་རྐྱེན་དང་སྲོལ་རུ་ཡོད་པ་ཡིན་དུས་ཙང་ནས་དེ་དཔེ་མཛོད་ཡག་པོ་ཞིག་བཟོས། དཔེ་མཛོད་ནང་ལོགས་ལ་ཡ་ཨ་ད་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་དཔེ་ཅིག་ག་སོགས་རེད་འདུག་གི་བླ་མ་གོང་མ་རིས་སུ་མ་ཆད་པའི་མཛད་བཞིན་པའི་གཞུང་མང་ཙམ་ཡོད་པ་བྱས། འདི་ཡང་གཡར་བྱས་ཞུ་སྒོ་ག་སོང་དུ་སོང་མེད་པ་དེ་འདྲའི་མེད་པ་བྱས། ཁོ་རང་དཔེ་མཛོད་ནང་ལ་ཡོང་ཀློག་གཡར་ཡིན་ནའི་ཁོ་རང་ངེས་ཅན་དུ་ཞིག་ནས་ཚུར་རང་ཅག་ཚུར་ཡོང་བ་རེད། དེ་དཔེ་མཛོད་ཀྱི་ལས་ཀ་བྱེད་མཁན་ཚོས་ཚགས་ཚུད་པོ་ཞིག་དང་དོ་དམ་པོ་ཞིག་བྱེད་དགོས་པ་མ་གཏོགས་གཞན་དཔེ་ཆ་མང་ཙམ་བྱས་ཨ་ནི་ཀློག་ཡག་མང་ཙམ་བྱུང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ང་ཚོ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་ད་སེམས་བསྐྱེད་པ་ཟེར་ཡ་འདི་ཨ་ནི་གཞན་གྱི་དོན་དག་ལ་ཡ་ད་ག་སོགས་རེད་བོད་ཀྱི་ཕན་ཐོགས་བྱེད་ཡ་ཅིག་དེ་ལྟ་བུའི་ནུས་པ་གང་ཡོད་ཀྱི་ཐོག་ནས་གང་ན་གང་འདུལ་གང་ལ་གང་འཚམ་དེ་འདྲ་ཞིག་གི་ཐོག་ནས་ད་གཞན་དོན་བྱ་སྐྱེ་ཤི་ཟེར་ནས་འགྲོ་ལ་ཕན་པར་བྱེད་དང་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་དེའི་ཆ་ནས་ཡིན་ནའི། སྔ་མ་ང་ཡི་དེ་ཨ་ད་མ་གཞི་དེ་ད་ཚོད་ཚོད་མང་དྲགས་ཀྱི་བཤད་པ་གྲུབ་འདུག་སྔ་མ་ང་ཡི་དེ་ཁྱེད་རང་ཚོ་རྒན་པ་ཁ་ཤས་དེ་ཤེས་ཀྱི་རེད། ཅེས་གསར་པ་དེ་ཚོས་མ་གཞི་ཅིག་ཞིག་ན་གོ་མྱོང་ཡོད་མ་རེད། ལོ་གཅིག་ལོ་གཅིག་ཅིག་རེད། ད་ལོ་ཕལ་ཆེར་40་གོང་ལ་མེད་འགྲོ། བྱས་ནས་ང་ཉི་མ་གཅིག་ཁུ་ནུའི་ཕྱོགས་ནས་མི་ཞིག་སླེབས་སོང་། ཁོ་རང་མི་ཆོས་དོན་གཉེར་ཞེ་པོ་ཡོད་བསྡད་པ་ཅིག་ཁོ་རང་བཟོ་ལྟ་ཁོ་རང་པས་དངོས་གནས་རང་ཅིག་པས་ག་སོང་རེད་པས། འདོད་ཆུང་ཆོག་ཤེས་བྱས་ནས་སྡོད་མཁན་ཞིག་རེད་ཤག་ཅིག་གིས་བསམ་པ་རྣམ་དག་ཅིག་ང་ལ་ཡང་ཨེ་ནི་དེ་ནས་སེམས་ཁྲིད་ཞིག་གནང་རོགས་གནང་ཟེར། ཨ་ནི་ང་སེམས་ཁྲིད་ཤེས་དགོས་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ང་ཤེས་ཀྱི་མེད། ད་སྐབས་དེར་ཁུ་ནུ་བླ་མ་རིན་པོ་ཆེ་མི་གི་རྡོ་རྗེ་གདན་ལ་བཞུགས་ཡོད་རེད། ཝཱ་ར་ཎ་སི་ན་རྡོ་རྗེ་གདན་ལ་བཞུགས་ཡོད་རེད། བྱས་ཙང་ཨ་ནི་ད་ཁྱོད་རང་མི་གི་ཁུ་ནུ་བླ་མ་སྐུ་མདུན་ལ་བཅར་ཤོག་ཨ་ནི་ཁུ་ནུ་བླ་མ་སྐུ་མདུན་ནས་ཞུ་གི་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་ཟེར་ལབ་ཡིན། ང་ཤེས་ཀྱི་མེད། བགྲེས་སོང་དེ་ཐུག་ཚར་རེད་བྱས་ན་ང་རང་སེམས་ནང་ལོགས་ལ་ད་འགྲོ་ལ་ཕན་པར་བྱེད་དང་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་ན་ད་བྱུང་མ་སོང་བསམ་དྲན་སོང་། འདུག་ཟེར་ནས། འོ་ད་འདི་ནས་ཡིན་ནི། ཅིག་གཞི་ནས་ད་ཅིག་ ཅིག་རིས་སུ་མ་ཆད་པའི་ད་ཆོས་བརྒྱུད་འདི་ཚོ་གྲས་དེ་ཅིག་ལམ་ཐམས་ཅད་བསྐྱེད་པར་བྱ། ལམ་ཐམས་ཅད་ཤེས་པར་བྱ། དེ་དག་གི་ལམ་གྱི་བྱ་བ་ཡང་བྱ་ལ་སོགས་པ་ནང་བཞིན་བྱས་ནས་ད་དེ་ད་མི་མདོ་རང་གི་ད་ཚིག་རེད་བ། ད་ང་ཚོ་དེ་ལ་བསླབ་དགོས་རེད་བ་ཡ། མདོ་ནས་ད་དེ་འདྲ་གསུངས་ཡོད་རེད། ང་ཚོ་སོ་སོའི་དཔེ་ཆ་ལ་ང་ཚོ་ལྟ་དགོས་མ་རེད་ཟེར་ཡ་དེ་བྱས་ན་མ་འགྲིག་རེད། སངས་རྒྱས་ཀྱི་བཀའ་ལ་མ་བརྩི་བ་རེད་བ། རེད་བ། བྱམས་པ་མགོན་པོའི་བཀའ་ལ་མ་བརྩི་བ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་བསམ་པ་རྣམ་དག་བྱས་ནས་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་འདུག་སེ་རེད། དེ་ནས་རིམ་པས་རིམ་པས་ཀྱིས་ཨེ་ནི་ངས་དེ་ད་ལྟ་མ་ལོ་རྒྱུས་མང་པོ་ཡོད་རེད། འདི་བཤད་དགོས་ཀྱི་མི་འདུག་ཨ་ནི། ངས་འདི་ལབ་ཤེས་རེད་འགྲིག་གི་འདུག་དེ་འདྲ་ཅིག་ཡིན་ན་ཁ་ཐུག་ལ་ཡ། ཨ་ནི། ང་འདི་ཁུ་ནུ་བླ་མ་སྐུ་མདུན་ནས་ད་ཐོག་མར་བྱང་ཆུབ་སེམས་འགྲེལ་ཅིག་མཐོང་། བྱང་ཆུབ་སེམས་བསྐྱེད་ཅིག་མཐོང་། ད་དད་པ་དཔེ་རྨ་མེད་པ་ཞིག་སྐྱེས་ནས། བྱང་ཆུབ་སེམས་འགྲེལ་དེ་རིན་པོ་ཆེ་ས་ནས་ངས་བཤད་ལུང་ཞུས་པ་རེད། བཤད་ལུང་ཞུ་དུས་དཔེ་མིག་ཆུ་ཞེ་པོ་ཤོར་སོང་། ཞེ་པོ་ཞིག་འདུག་འདུག་ཟེར་ནས་ཁུ་ནུ་བླ་མ་ས་ནས་གསུང་ཆོས་ཞུ་ཡག་འགོ་ཚུགས་ནས་ད་གཞུང་མང་པོ་ཞེ་པོ་ཞུས་ཡོད་རེད། གཙོ་ཆེ་སྤྱོད་འཇུག་རེད། དེའི་ཁུལ་དུ་ལ་ངས་ད་འདི་ཡང་ད་ག་ས་ད་རྒྱུད་གསང་བ་སྙིང་པོ་ཅིག་ཞུ་སྙིང་འདོད་རེད། འདི་དེ་དུས་ངས་བཀའ་ཆོས་ག་རེ་ཞུ་ཡག་དེ་ཚོ་བྲལ་ཏེ་ངའི་བསྙེན་རྫོགས་མཁན་པོ་ཨ་ནི་མཁན་ཆེན་རྡོ་རྗེ་འཆང་ལ་བཀའ་སློབ་ཞུ་གི་ཡོད། མཁན་ཆེན་རྡོ་རྗེ་འཆང་འདི་ཞུས་ད་ང་འདི། སྔ་འགྱུར་རྙིང་མའི་རྒྱུད་གསང་བ་སྙིང་པོའི་བཤད་ལུང་ཞིག་ཞུ་སྙིང་འདོད་ཀྱི་འདུག་ཁོ་ན་མ་འཇུག་གི་ནས་ཞུ་དགོས་མེད་འགྲོ་ཞུས། ཨ་ནི་ཡིན་ཚུལ་བྱས། ཨོ་ད་འདི་ངས་ཐང་ས་ཆ་ནས་ཡོད་རེད། ཡིན་ཚུལ་བྱས་ཤུགས་ལྡན་ལ་ཞེད་ནས་མ་རེད། དགེ་ལུགས་གཅིག་གིས་རྙིང་མའི་ཆོས་ཞུས་པ་ཡིན་ན་ཤུགས་ལྡན་གྱིས་ཚར་གཅོད་ཀྱི་རེད་ཟེར་ཡག་གི་ད་དེ་དུས་ཞེད་སྣང་ཞེ་པོ་བསྐུལ་གྱི་ཡོད་རེད་པ། ད་ཕ་རྒོད་བླ་མའི་ཞལ་ངོ་ཚུལ་ཐོག་ནས་ཞེ་པོ་ཞེད་སྣང་བསྐུལ་གྱི་ཡོད་རེད་པ། ཨོ་འདུག་བྱས་བྱས་ཨ་ནི་ང་ཆོས་དད་རང་མོས་མ་བྱུང་བ་རེད། དངོས་གནས་བཤད་པ་བྱུང་རེད་ད། དེ་ནས་གཞུག་གུ་ག་ལེ་ག་ལེ་ངས་དེ་དོལ་རྒྱལ་སྐོར་དེ་ཨ་ནི་ཁ་སང་ནས་སྤོ་མོ་རང་རེད་ངས་རོབ་ཙམ་དོ་ཡིན་པ། ཨོ་བྱས་ད་འདུག་སེ་རེད། འདི་འདི་བྱས་ནི་ཨ་ནི་ང་ཆོས་དད་རང་མོས་ཐོབ་པ་རེད། དེ་ང་ད་ག་རང་མཚམས་བྱས་མེད་ད། གལ་ཆེ་དོན་ཆེ་རྩིས་བྱས་ཏེ། ཡི་གེ་ཨ་ན་རྡ་རམ་ས་ལ། ཇོ་བོ་ཝ་ཏི་བཟང་པོའི་སྐུ་དྲུང་ལ་ཡང་གནས་ཆུང་ཆོས་སྐྱོང་སྤྱན་འདྲེན་བྱས། སྤྱན་འདྲེན་དང་། ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་བྱས། ཨ་ནི་འོ་ད་འདིའི་ལྷན་འཛོམས་ས་ལ་ཡང་ད་གླིང་རིན་པོ་ཆེ་ནི་ངའི་བསྙེན་རྫོགས་མཁན་པོ་རང་ལ་དུས་འདི་ནས་བཟུང་འདི་བྱང་ཆུབ་མ་ཐོབ་བར་ལ་ད་ངའི་བླ་མ་རེད། ཨ་ནི་ཆོས་སྐྱོང་ནི་ངའི་ཚེ་འདིའི་ཨ་ནི་དགའ་ལྡན་ཕོ་བྲང་གི་དམིགས་བསལ་གྱི་ད་མི། ག་སོང་ནས་གསུང་བཤད་སྐྱོན་ཡ་ད། ལོ་རྒྱུས་ཀྱི་ཐོག་ནས་མ་བཀའ་བཀོད་གཉེར་གཏད་བྱེད་མཁན་དེ་མ་ལྷག་པར་ཡིན་ན་གོང་ས་སྐུ་ཕྲེང་ན་རིམ་གྱི་ཡང་དམིགས་བསལ་གྱི་འབྲེལ་བ་ཡོད་འདུག་ཅེས་འདུག་སེ་རེད། རྒྱལ་བ་ཕལ་ཆེར་བསོད་ནམས་རྒྱ་མཚོའི་སྐབས་ནས་ཡིན་པ་ཡིན་ཞེ་པོ་ཅིག་འབྲེལ་བ་ཡོད་རེད། ཨ་ནི་བླ་མ་ཆེན་པོ་དང་འབྲེལ་བ་ཡོད་རེད། ཨོ་དེ་འདྲ་ཡིན་དུས་ཙང་ནས་འདུག་སེ་རེད། ཨ་ནི་ཝ་ཏི་བཟང་པོའི་སྐུ་དེ་ནི་ཨ་ནི་སྤྱིར་ནས་སངས་རྒྱས་ཀུན་གྱི་མཁྱེན་པའི་རང་གཟུགས་ཡང་སྒོས་ནི་བོད་གངས་ཅན་གྱི་ལྷག་པའི་ལྷ་སྐལ་ཅན་རེད། ད་ངས་ཅིག་རིས་མེད་བྱས་ནས་ད་ཆོས་དེ་འདྲ་ཞུ་དང་མ་ཞུ་ཟ་ད་དྲན། ཟ་ད་དྲན་ཙང་ནས་ཞུས་ཟེར་ནས་ཕབ་སོང་། ཨ་ནི་གླིང་རིན་པོ་ཆེ་དེ་དུས་ཐུགས་ཐག་ཆོད་བཞག་དེ་སང་ད་དེ་གཟིགས་ཚར་དང་དེ་ཞུ་གི་དེ་ཡིན་ཚུལ་བྱས། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་མཛད་འཕྲིན་རྒྱས་དགོས་དེ་ནི་ང་ཚོ་བོད་དམངས་ཚང་མ་ལོག་ད་འདོད་པ་ཡོད་པ་དེ་རེད། རེ་བ་དེ་རེད། ད་སྐུ་ཚེ་མཛད་འཕྲིན་རྒྱས་ཡག་ལ་ཡང་མི་རིས་མེད་ཀྱི་ཆོས་བརྒྱུད་གསན་ནས་ཕན་ཐོགས་ཡོད་པ་ཅིག་ཆགས་ཡོང་བ་ཡིན་ན་ཨེ་ནི་ཤེས་ལྡན་སུ་གཅིག་གིས་དེ་བསམ་འཆར་ཡོང་འདོད་ཡོད་མ་རེད། གླིང་རིན་པོ་ཆེ་འདི་བཀའ་གནང་སོང་། ཨེ་འདུག་ཟེར་ད། འགོ་སྟོད་ནི་སྡིག་པོ་ཆེ་ཙམ་ཞིག་གི་ནས་ངས་གསུང་ཆོས་མང་པོ་ཞུས་པ་ད་དེ་ནས་མར་སོང་བ་ཅིག་གིས་ཨེ་ནས་གསུང་ཆོས་ཞུ་ཡག་འདི་འདུག་ཟེར་རེད། བྱས་ཙང་དེ་ནས་ནི་ང་ལ་ཡང་ཆོས་དད་རང་དབང་ཐོབ་པ་རེད། དེ་རིང་ཁ་སང་ཤུགས་ལྡན་ཚོགས་པ་ཁོ་ཚོའི་གྲས་ཀྱིས་ཆོས་དད་རང་དབང་སྤྲད་ཀྱི་མི་འདུག་ཟེར་སྡུག་སྐད་ཤ་རྒྱག་འདུག་ཡ་ལ་ཆོས་ཡོད་མེད་ཁོའི་རྩོད་གཞི་རེད་མ་གཏོགས་ཤ་ཤ་ཐག་ཆོད་སྐད་མི་འདུག་བ། འདི་ད་ག་ཟིག་ད། དྲན་པ་བསྟེན་ཡག་ཅིག་སྐད་ཆ་རེད་མ་གཏོགས་དེའི་ཆོས་ད་ག་དེ་ཡིན་ན་མི་ཤེས་ན། སོ་དེ་འདྲ་རེད། སོ་དེ་འདྲ་ཡིན་དུས་ཙང་ནས་བ་ད་དེ། རིས་མེད་ཀྱི་གཞུང་འདི་ཚོ་གྲས་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དད་པ་དག་སྣང་དེ་སླེབས་ཡོང་གི་རེད། གཞན་ཡང་ཆོས་སྤོང་གི་ལས་ཡོང་གི་འདུག་ག་དེ་འདྲ་ཡིན་དུས་དེ་ཚོ་གཟབ་གཟབ་བྱེད་དགོས་རེད་ཤག་དེ་རྗེས་རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད་པའི་རྟོགས་བརྗོད་ལེགས་བདུན་མ་བཀའ་ཁྲིད་དང་བཀའ་སློབ་སྩལ་ཡོད་པ་རེད། དེ་རྗེས་སླར་མཁན་རིན་པོ་ཆེ་མཆོག་གིས་གཏང་རག་བཀའ་དྲིན་རྗེས་དྲན་གྱི་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་དང་། དེ་རྗེས་མགོན་པོ་གང་ཉིད་མཆོག་གིས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཁང་གི་འགན་འཛིན་བློ་བཟང་སྨོན་ལམ་ལགས་ཀྱིས་སྒྲིག་སྦྱོར་གནང་བའི་དེང་དུས་ཀྱི་ཁ་པར་སོགས་ཀྱི་ནང་ལྟ་བདེ་བའི་སྨོན་ལམ་ཚིག་མཛོད་གསར་པ་དེ་ཉིད་དབུ་འབྱེད་མཛད་པ་དང་སྦྲགས། ལེགས་གསོལ་བསྔགས་བརྗོད་དང་ཐུགས་བསྐྱེད་སྨོན་ལམ་ཡོད་ཅེས་སོགས་ཀྱི་བཀའ་སློབ་ཡང་སྩལ་ནས་སྔ་དྲོའི་མཛད་འཆར་ཁག་ལེགས་པར་གྲུབ་སོང་། ཐེངས་འདིའི་བརྟན་བཞུགས་ཀྱི་མཛད་སྒོའི་ནང་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཤར་བྱང་ཆོས་རྗེ་རྣམ་གཉིས། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སེ་ར་བྱེས་སྨད་གཉིས་ཀྱི་མཁན་བླ་སྤྲུལ་དང་དགེ་བཤེས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་ཆོས་རིག་དང་བདེ་སྲུང་བཀའ་བློན་རྣམ་གཉིས། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གཙོས་དགེ་ལུགས་སྤྱི་འཐུས་རོང་པོ་བློ་བཟང་སྙན་གྲགས་ལགས་སོགས་དང་། ལྷོ་གཞིས་ཁག་ལྔ་ཡི་ལྷོ་སྤྱི་གཙོས་པའི་ས་གནས་འགོ་འཛིན་དང་ས་འཐུས། མཉམ་འབྲེལ་སོགས་ཀྱི་གནད་ཡོད་མི་སྣ་ཁག་དེ་བཞིན་དད་ལྡན་སྐྱ་སེར་སྟོང་ཕྲག་བརྒལ་བས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཐེངས་འདིའི་བརྟན་བཞུགས་ཀྱི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད། ཉིན་རྒྱབ་གང་ཉིད་མཆོག་ལྗགས་སྨིན་གྲུབ་རྗེས་སེ་ར་བླ་སྤྱི་ནས་ཆིབས་ཐོན་གྱིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་ཆིབས་བསྒྱུར་བསྐྱངས་ཡོད་པ་དང་། སྦེལ་ཀོབ་ལྷ་མོ་ཚོགས་པའི་རྣམ་ཐར་གྱེར་དབྱངས་བཅས་ཀྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་པ་དང་། ཆིབས་གྲུ་ནས་ཕྱིར་ཕེབས་ཐོན་མཛད་སྐབས། འཇམ་མགོན་རྒྱལ་བའི་བསྟན་བདག་བླ་ཆེན་རྣམ་གསུམ་དང་། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་བཀྲ་ཤིས་ལྷུན་པོའི་མཁན་པོ་བློ་བཟང་ཚེ་བརྟན་མཆོག་བཅས་ཀྱིས་སྤོས་སྣེས་བསུས་ཏེ་གང་ཉིད་མཆོག་ཞབས་སོར་བདེ་བར་འཁོད་པ་དང་སྦྲགས། བཀྲ་ཤིས་ལྷུན་པོའི་གཙུག་ལག་གསར་པ་རྟེན་དང་བརྟེན་པ་གསར་བཞེངས་ལེགས་གྲུབ་བྱུང་བར་གང་ཉིད་མཆོག་གིས་ཐུགས་བསྐྱེད་སྨོན་ལམ་གྱི་མཚམས་སྦྱོར་དང་བཅས་རབ་གནས་མཛད་ཡོད་པ་རེད། དབུ་མཛད་ཀྱིས་གསུང་མགུར་དང་བཅས་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པར་བསྟོད་པའི་ཐུབ་དབང་བསྟན་སྒྲོན་མ་མགྲིན་དབྱངས་གཅིག་གྱུར་གྱིས་འུར་འདོན་གནང་སོང་། ཐེངས་འདིའི་ཕེབས་ཐོན་གྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཙོས་ཆོས་རིག་དང་བདེ་སྲུང་བཀའ་བློན། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གཙོས་སྤྱི་འཐུས་གཞན་བཅས་ཀྱང་ཆེད་ཕེབས་གནང་འདུག་སང་ཉིན། སྤྱི་ཟླ་12ཚེས་19ཉིན་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་རྟེན་དང་བརྟེན་པ་གསར་བཞེངས་ལེགས་གྲུབ་ཟིན་པའི་རྟེན་འབྲེལ་སྒོ་འབྱེད་མཛད་སྒོ་གནང་རྒྱུ་ཡིན་པ་བཅས་དེ་རིང་གི་གནས་ཚུལ་ཞུས་ཚར་བ་ཡིན།